སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་ནས་དེ་རིང་འདི་ནས་ཁྱེད་རྣམ་པ་ལ་མར་བརྙན་ཐུང་ལམ་ནས་སྒོམ་རྒྱག་སྟངས་དེ་འདྲ་ཅིག་སློབ་གི་ཡིན། དེ་ནས་ད་སྒོམ་རྒྱག་སྟངས་སློབ་དུས་ཡིན་གཅིག་མིན་གཅིག་འདི་ནས་བརྙན་ཐུང་འདྲ་པོ་ཅིག་བཏང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ང་རང་ཚོ་འདི་ནས་བརྙན་ཐུང་འདྲ་པོ་ཅིག་བཟོས་ཅིག་བཏང་མ་བཞག་པ་ཡིན་ན། དེ་ནས་ལུས་གནད་དང་ངག་གནད་དེ་ཚོ་ལ་ཏོག་ཙམ་ཡང་ལྟ་ཡག་འདྲ་པོ་ད་འདི་འདྲས་ཅིག་དགོས་ཀྱི་འདུག་འདི་འདྲས་ཅིག་དགོས་ཀྱི་མི་འདུག་བསམ་བསམ་གི་དེ་འདྲས་ཅིག་མཐོང་ཚར་མེད་ན། ངག་ཐོག་རྐྱང་རྐྱང་ནས་ཅིག་ཞུས་བསྡད་པ་ཡིན་ན་ཡང་གོ་བརྡ་འཕྲོད་མ་འཕྲོད་ཤེས་མ་ཤེས་དེ་འདྲས་ཡོད་ས་རེད་བསམ་གྱི། དེ་ནས་རྣམ་པ་ཚོ་ལ་དེ་ནས་བརྙན་ཐུང་ཅིག་བཏང་ཡོང་པ་ཡིན། དེ་ནས་ང་རང་ཚོ་འདི་ནང་ལ་ཁ་སང་ས་ག་ཟླ་བ་གི་ནང་ལོགས་ལ་ཁྱེད་རྣམ་པ་སྒོམ་རྒྱག་ཐུབ་མཁན་དེ་འདྲ་ཡོད་པས་ཟེར་གྱི་ཞུས་པ་རེད། དེ་འདྲ་ཞུ་དུས་དེ་ནས་ཁྱེད་རྣམ་པ་མང་པོ་ཅིག་གིས་སྒོམ་རྒྱག་གི་ཡིན། ད་རང་རང་སོ་སོ་ནམ་གུང་ག་དུས་ཁོམ་ནས་ཡང་སྒོམ་རྒྱག་གི་ཡིན་ཟེར་དེ་འདྲ་མང་པོ་ཅིག་གིས་ད་ཁས་ལེན་འདྲ་པོ་བྱས་དེ་འདྲ་བྱས་པ་རེད། དེ་ཡིན་དུས་ཁ་ཤས་ཅིག་གིས་ཡང་སྒོམ་རྒྱག་དགོས་དུས་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་ཡང་ཞེ་དྲག་ཤེས་ཀྱི་མི་འདུག་སྒོམ་རྒྱག་ཡང་རྒྱག་གི་ཡིན་ཏེ་དེ་ནི་ག་འདྲ་ཞིག་རྒྱག་དགོས་རེད་ཟེར་དེ་འདྲའི་དྲི་མཁན་ཡང་མང་པོ་ཞིག་ཡོང་པ་རེད། དེ་ཡིན་དུས་ད་དེ་རིང་འདི་ནས་ངས་ཁྱེད་རྣམ་པ་ལ་ཡང་སྒོམ་རྒྱག་དུས་དེ་ནས་ལུས་ཀྱི་གྲ་སྒྲིག་ག་འདྲ་ཅིག་དགོས་ཀྱི་ཡོད་མེད། ངག་གི་གྲ་སྒྲིག་ག་འདྲ་ཅིག་དགོས་ཀྱི་ཡོད་མེད། དེ་ནས་སེམས་ནང་ལ་ག་འདྲ་ཅིག་བསམ་དགོས་ཀྱི་ཡོད་མེད་དེ་ཚོ་གི་སྐོར་ནས་མདོར་བསྡུས་ཅིག་རྣམ་པ་ཚོ་ལ་ཅིག་ཞུ་གི་ཡིན། དེ་ནས་ཁྱེད་རྣམ་པ་དེ་ལ་སློབ་སྦྱོང་བྱས། ཨ་ནི་དེའི་ཐོག་ནས་མར་རང་རང་སོ་སོ་གི་སྒོམ་གང་ནུས་ཅི་ནུས་ཀྱི་སྒོ་ནས་སྐྱོན་རོགས་གནང་ཟེར་ཏེ་ཞུ་ཡ་ཡིན། དེ་འདྲ་ཡིན་དུས་དེ་ནས་ང་རང་ཚོ་དང་པོ་ད་སྒོམ་རྒྱབ་པ་ཡིན་དུས་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ད་ལུས་ཀྱི་གནད། ངག་གི་གནད། ཡིད་ཀྱི་གནད་ཟེར་དེ་འདྲ་གསུམ་གྱི་ཐོག་ནས་མར་འགྲོ་གི་ཡོད་རེད། ཐུན་གྱི་སྔོན་འགྲོ་དེའི་ནང་ལོགས་ལ། དེ་ནས་ལུས་གནད་འདྲ་པོ་ཡིན་ན་རྣམ་པར་སྣང་མཛད་ཀྱི་ཆོས་བདུན་དང་ལྡན་པ་དེ་འདྲ་ཅིག་དགོས་རེད་གསུངས་ཡོད་པ་རེད། ལུས་གནད་རྣམ་སྣང་ཆོས་བདུན་དགོས་ཀྱི་རེད་ཟེར་ཏེ་གསུངས་ཡོད་པ་རེད། དེ་ནས་རྣམ་པར་སྣང་མཛད་ཀྱི་ཆོས་བདུན་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་རྐང་པ་ད་སྐུ་རིམ་སྒྲིག་ཡ། སྐྱིལ་ཀྲུང་བྱ་ཡ་དེ་འདྲ་ཅིག་རེད། དེ་ནས་དཔེར་ན་ད་དམིགས་བསལ་གྱི་རྐང་པ་ནད་པ་འདྲ་པོ་དེ་འདྲ་ཅིག་ཡིན་ན། དེ་ནས་སྐུ་རིམ་པ་སྒྲིག་མ་ཐུབ་པ་ཡིན་ན་ད་ཐབས་ཤེས་ཡོད་མ་རེད། གལ་ཡོད་མ་རེད། དེ་ནས་རང་རང་སོ་སོ་རྐུབ་བཀྱག་གི་སྟེང་ལ་བཞུགས་ནས་ནི་དེའི་ཐོག་ལ་སྒོམ་རྒྱག་ན་འགྲིག་གི་རེད། དེ་ནས་དེ་མ་ཡིན་པ་རྐང་པ་ད་སྐུ་རིམ་པ་སྒྲིག་ཐུབ་མཁན་སྐྱིལ་ཀྲུང་བཅའ་ཐུབ་མཁན་དེ་འདྲ་ཡིན་ན་དེ་ནས་རྐང་པ་སྐུ་རིམ་པ་སྒྲིག་ཡ་དེ་གཅིག་རེད། དེ་ནི་རྣམ་སྣང་ཆོས་བདུན་ནང་གི་དེ་དང་པོ་དེ་རེད། དེ་ནས་གཉིས་པ་ག་རེ་རེད་ཟེར་ན། དེ་ནས་ད་ཀུན་ཏུ་བཟང་པོ་ཕྱག་རྒྱ། ཕྱག་མཉམ་བཞག་ཟེར། ད་འདི་འོག་ལ་བྱས། འདི་སྒང་ལ་བྱས། དེ་ནས་མཐེ་བོང་གཉིས་ཚུར་ཐོག་གཏུགས། དེ་ནས་དེ་ཡང་ཡར་མཐོ་མ་དྲགས་མར་དམའ་མ་དྲགས་པ་བྱས་ནས་ད་རང་གི་ལྟེ་བའི་འོག་སོར་བཞིའི་མཚམས་སུ་དེ་ནས་བཞག་དགོས་པ་རེད་ཟེར་གསུངས་ཡོད་པ་རེད། དེ་འདྲས་ཅིག་བཞག་དེ་གཉིས་པ་རེད། དེ་ནས་དཔུང་པ་ད་སྒོར་ཤོག་དང་རྒྱང་པ་ཟེར་ལབ་ཡོད་རེད། དེ་ནས་དཔུང་པ་དེ་ཚོ་ཡར་ལ་བཙུགས་མ་ལ་ཕར་རྒྱག་ཅིག་ཕར་རུག་རུག་འདྲ་པོ་དེ་འདྲ་ཅིག་བྱས་མ་བཞག་པ་ཅིག་ཁོམ་ཁོམ་འདྲ་པོ་དེ་འདྲ་བྱས་མ་བཞག་པ་ཅིག་ཕར་སྒོར་ཤོག་ལྟ་བུ་རྒྱང་ཟེར་འདི་འདྲའི་ཆ་རང་བཞིན་གྱི་རྒྱང་དགོས་ཡོད་པ་རེད། དེ་གཉིས་རེད། དེ་ནས་སྒལ་པ་ཡང་དྲང་པོ་བསྲང་དགོས་རེད། སྒལ་པ་དོང་ཙེ་དང་བཙུགས་པ་ཟེར་གསུངས་ཡོད་པ་རེད། ད་ནི་སྒལ་པ་དེ་ཡང་དྲང་པོ་ཅིག་བསྲང་དགོས་ཡོད་རེད། ད་སོ་སོ་སྒལ་པ་ཡང་དྲང་པོ་སྒལ་པ་དྲང་པོ་ཡང་བསྲང་དགོས་ཡོད་རེད། དེ་ནས་སྒལ་པ་དྲང་པོ་བསྲང་དུས་ཡང་རང་རང་སོ་སོ་གི་ཡང་ཤུགས་བརྒྱབ་ནས་དེ་འདྲ་བྱས་ག་རེ་ལབ་དགོས་རེད། ས་བཅག་ནས་དེ་འདྲ་ཡང་བྱེད་ཉན་གི་མ་རེད། ད་ལྷོད་ལ་ཕར་ལྷོད་ལྷོད་བྱས་ཡར་དྲང་དགོས་ཡ་དེ་འདྲ་ཅིག་རེད། ད་དེ་བཞི་པ་རེད་བ། དེ་ནས་མགྲིན་པ་ཨེམ་ཚ་བསྐུར་གསུངས་པ་རེད། ད་རང་གི་ད་སྐེ་འདྲ་པོ་ཡིན་ན་རང་གི་མདུན་ལ་མར་ཏོག་ཙམ་ཅིག་སྒུར་དགོས་ཡ་དེ་འདྲ་ཅིག་རེད། དེ་བཞི་པ་རེད། དེ་ནས་ལྔ་པ་ག་རེ་རེད་ཟེར་ན། ད་ལྕེ་ཡ་རྐན་ལ་སྦྱར་བ་ཟེར་དེ་གསུངས་ཡོད་རེད། རང་གི་ལྕེ་ལེབ་དེ་དེ་ནས་ཡ་རྐན་སོ་རྩ་ལ་ཡ་ཡག་པོ་ཅིག་བཞག་དགོས་ཡ་དེ་འདྲ་ཅིག་རེད། དེ་ད་སྐེ་བཞག་སྟངས་ལྕེ་བཞག་སྟངས་ལྕེ་ལེབ་བཞག་སྟངས་དེ་ཚོ་ཡག་པོ་ཅིག་ཤེས་སོང་བ་ཡིན་ན། དེ་ནས་ཁ་ནང་ལོགས་ལ་ཡང་མཆིལ་མ་མང་པོ་མ་ཡོང་ཡ། དེ་ནས་མཆིལ་མ་མང་པོ་མ་ཡོང་དུས་ཡང་ཡང་སེ་ཡང་སེ་མིད་རྒྱུ་བཏང་མ་དགོས་པ་དེ་འདྲ་ཅིག་རེད། དེ་ནས་ཡང་ལས་དང་པོ་པ་དེ་འདྲ་ཅིག་ཡིན་དུས་སྒོམ་རྒྱག་དུས་ཡང་མཆིལ་མ་མང་ཙམ་མིད་དགོས་ཀྱི་ཡོད་དུས་ཡང་སྒོམ་ལ་ཡང་ཏོག་ཙམ་ཏོག་ཙམ་གནོད་བསྡད་ཡ་དེ་འདྲ་ཅིག་རེད། ད་དང་པོ་འདྲ་པོ་ཅིག་ཡང་བཞག་སྟངས་ཡག་པོ་ཅིག་ཤེས་སོང་བ་ཡིན་ན་དེ་ནས་རྗེས་མ་ཡིན་ན་ཡང་ད་རང་ལ་ཕན་ཐོགས་མང་པོ་ཡོད་བསྡད་ཡ་དེ་འདྲ་ཅིག་རེད། དེ་ནས་དེ་དྲུག་པ་རེད། དེ་ནས་མིག་སྣ་རྩེ་ལ་ཕབ་པ་ཟེར་གསུངས་ཡོད་པ་རེད། དེ་མིག་སྣ་རྩེ་ཕབ་ཟེར་འོང་དུས་དེ་ནས་རང་གི་སྣ་གོང་གི་ཐོག་ཕྱོགས་ད་མར་དམའ་ས་ད་རང་གི་པུས་མོ་གི་ཕྱོགས་དེ་བ་མར་བལྟ་དགོས་རེད་ཟེར་དེ་འདྲ་གསུངས་ཡོད་པ་རེད། དེ་ནས་དེ་འདྲ་མ་བལྟས་བྱས་དེ་ནས་ཡར་ལྟ་མར་ལྟ་མང་པོ་ཅིག་བྱས་བསྡད་པ་ཡིན་ན། དེ་ནས་རང་གི་སེམས་ནང་ལ་རྣམ་རྟོག་མང་པོ་ཅིག་སྐྱེ་ཡོང་གི་རེད། ད་མིག་གིས་འདྲ་མ་འདྲ་ཅིག་མཐོང་ཡོང་དུས་ཡང་སེམས་ནང་ལ་འདྲ་མ་འདྲ་ཅིག་བསམ། ཡིན་ན་ཡང་དེ་སྒོམ་ལ་བར་ཆད་འདྲ་པོ་དེ་འདྲ་ཅིག་ཆགས་འགྲོ་གི་རེད་ཟེར་དེ་གསུངས་ཡོད་པ་རེད། དེ་ཡིན་དུས་རང་རང་སོ་སོ་གི་མིག་རང་མདུན་ལ་མར་ལྟ་དགོས་རེད། དེ་ནས་མིག་མདུན་ལ་མར་ལྟ་བྱས་ཁ་ཤས་ཀྱིས་ད་མིག་དེ་འདྲ་པོ་ཡིན་ན་དེ་བཙུམ་བཞག་གི་འདུག་བ། མིག་བཙུམ་ནས་འདི་འདྲ་སྒོམ་རྒྱག་གི་འདུག་དེ་ཡང་ད་ཐད་ཀ་ཐད་དུ་རང་མིག་བཙུམ་བཞག་པ་ཡིན་ན་ཡང་རྣམ་རྟོག་མི་ཡོང་བ་འདྲ་པོ། རྣམ་རྟོག་ཞེ་དྲག་མ་སྐྱེས་ཉག་དེ་ཕན་ཐོགས་ཡོང་གི་ཡོད་རེད་དེ། ཡང་རྒྱུན་རིང་པོ་འདྲ་པོ་དེ་འདྲ་ཅིག་སྒོམ་བརྒྱབ་པ་ཡིན་ན་ཡང་གནོད་བསྡད་ཀྱི་ཡོད་རེད། ག་རེ་གནོད་ཀྱི་ཡོད་རེད་ཟེར་ན། ད་མིག་རྟག་པར་བཙུམ་བསྡད་པ་ཡིན་ན་མིག་བཙུམ་ཡ་དེ་དང་གཉིད་ཁུག་ཡ་དེ་གཉིས་ཧ་ལས་པ་འབྲེལ་བ་ཆེན་པོ་འདྲ་པོ་ཡོད་བསྡད་ཀྱི་ཡོད་རེད་དེ། ང་རང་ཚོ་ཡང་རྒྱུན་རིང་པོ་ཅིག་སྒོམ་འདྲ་པོ་རྒྱག་དགོས་ཡ། དེ་འདྲ་ཡིན་དུས་ཡང་མིག་བཙུམ་གྱི་སྒོམ་བརྒྱབ་པ་ཡིན་ན་དེ་ནས་གཉིད་ཁུག་འགྲོ་ཡ་འདྲ་པོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་མིག་བཙུམ་ཉན་གི་མ་རེད། ད་གཉིད་མིག་ཟིམ་ཟིམ་འདྲ་པོ་བྱས་བྱས་ནས་ང་དེ་ཞིག་རང་མདུན་ལ་ལྟ་དགོས་ཅེས་དེ་འདྲ་ཡོང་དགོས་ཡ་རེད། དེ་ནས་མིག་བཙུམ་ཉན་གི་མ་རེད། དང་པོ་ནས་ད་མིག་བཙུམ་ཡ་དེ་སྒོམ་བྱེད་ཉན་གི་མ་རེད་དེ། ཡང་རྗེས་མ་དེ་སྒོམ་འདྲ་པོ་བརྒྱབ་དུས་ཡང་ད་མིག་མ་བཙུམ་པ་ཡིན་ན་སྒོམ་རྒྱག་མ་ཤེས་འདྲ་པོ་དེ་འདྲ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། དང་པོ་ནས་རང་རང་སོ་སོ་མིག་ད་བཙུམ་མ་བཞག་པ་བྱས། མིག་ཟིམ་ཟིམ་འདྲ་པོ་བྱས། མིག་ཆུང་ཆུང་འདྲ་པོ་བྱས་ནས་མར་མདུན་དུ་ཕར་བལྟས་ནས། སྒོམ་རྒྱག་ཡ་དེ་འདྲས་ཅིག་རེད། ད་དེ་ལུས་ཀྱི་གནད། ད་ལུས་གནད་རྣམ་སྣང་ཆོས་བདུན་ཟེར་དེ་རེད། ད་མདོར་བསྡུས་འདྲ་པོ་ཅིག་བཤད་ན་ག་རེ་རེད་ཟེར་ན། དེ་ནི་རྐང་པ་སྐུ་རིམ་རེ་སྒྲིག་ཡ་དེ་དང་གཅིག་རེད། དེ་ནས་ལག་པ་མཉམ་བཞག་ཀུན་ཏུ་བཟང་པོ་ཕྱག་རྒྱ་ལྟེ་འོག་སོར་བཞི་མཚམས་སུ་བཞག་ཡ་དེ་དང་གཉིས་རེད། དེ་ནས་དཔུང་པ་སྒོག་ཤོག་དང་བརྒྱང་ཟེར་ཡ་རང་དཔུང་པ་དེ་འདྲ་བྱེད་ཡ་དེ་གསུམ་པ་རེད། དེ་ནས་རང་རང་སོ་སོ་སྒལ་པ་ཡར་དྲང་པོ་བསྲང་ཡ་དེ་དང་བཞི་རེད། དེ་ནས་མགྲིན་པ་ཨེམ་ཙམ་འགུལ་ཡ་དེ་དང་ལྔ་རེད། དེ་ནས་ལྕེ་ལེ་ཡར་གྱེན་ལ་རྒྱག་ཡ་དེ་དང་དྲུག་པ་རེད། དེ་ནས་མིག་སྣ་རྩེ་ལ་ཕབ་ཟེར་ཡ་དེ་བདུན་པ་རེད། ད་དེ་ཚོ་བདུན་ལ་ལུས་རྣམ་སྣང་ཆོས་བདུན་ཟེར་གི་རེད། ལུས་གནད་རྣམ་སྣང་ཆོས་བདུན་ཟེར། ད་ལུས་ཀྱི་གྲ་སྒྲིག་འདྲ་པོ་ཡིན་ན་དེ་འདྲས་ཅིག་དགོས་པ་རེད་ཟེར་གསུངས་པ་རེད། དེ་ནས་ད་གཉིས་པ་ངག་རེད། ངག་གནད་དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ད་ངག་གནད་རླུང་རོ་དགུ་ཕྲུགས་ཟེར་གསུངས་པ་ཡོད་རེད། དེ་ནས་རླུང་རོ་སུམ་ཕྲུགས་ཟེར་གསུངས་ཡོད་རེད། ད་དགུ་ཕྲུགས་སུམ་ཕྲུགས་ཟེར་དེ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད། ག་འདྲ་ཅིག་རེད་ཟེར་ན། དཔེར་ན་རླུང་རོ་དགུ་ཕྲུགས་ཟེར་ཡོང་དུས་དེ་ནས་རང་གི་སྣ་ཁུང་གཡས་གཡོན་ནང་ནས་གསུམ་རེ་གསུམ་རེ་དྲུག་དང་། དེ་ནས་མཉམ་དུ་ལ་མར་གསུམ་བཏང་བཞག་ཡ་དེ་ལ་དགུ་ཕྲུགས་ཟེར་གི་རེད། དེ་ནས་དེ་མ་ཡིན་པ་སྣ་ཁུང་རེ་རེ་ནས་རེ་རེ་གཉིས་དང་། དེ་ནས་མཉམ་དུ་གཅིག་དེ་བཏང་ནས་མར་རླུང་རོ་ཟེར་ཡ་དེ་ལ་སུམ་ཕྲུགས་ཟེར་གི་རེད། ད་དེ་རང་རང་སོ་སོ་ད་སྟབས་གང་བདེ་གང་བདེ་བྱེད་དགོས་རེད། དེ་ནས་རང་གི་ད་དུས་ཚོད་འདྲ་པོ་ཡོད། དེ་འདྲ་ཡིན་དུས། ལྷུག་ལྷུག་འདྲ་པོ་བྱས་ནས་སྒོམ་རྒྱག་ཡག་གི་དུས་ཚོད་རིང་པོ་འདྲ་པོ་ཡོད་ན་ད་དགུ་ཕྲུགས་འདྲ་པོ་དེ་འདྲ་ཅིག་བྱས་བཞག་པ་ནི་ཡག་པོ་ཡོད་རེད། ལྷག་པར་དུ་དེ་ནས་ད་ལྟ་ལས་དང་པོ་ཅིག་ཡིན་ན་ད་དགུ་ཕྲུགས་འདྲ་པོ་དེ་འདྲ་ཅིག་བྱས་བཞག་པ་ནི་ཏོག་ཙམ་ཡག་པོ་ཡོད་ཀྱི་རེད། དེ་ག་རེ་རེད་ཟེར་ན། དེ་ནས་ང་རང་ཚོ་དེ་སྣ་ཁུང་ནང་ནས་དབུགས་བཏང་དེ་ཡང་རྐྱང་རྐྱང་མ་ཡིན་པ་དེའི་ཐོག་ཏུ་ཡང་གཙོ་བོ་བསམ་བློ་བཏང་ཡག་ཡོད་པ་རེད། སྒོམ་ཡག་ཡོད་པ་རེད། དེ་ཚོ་སྒོམ་དུས་ཡང་དྲན་མ་དྲན་དྲན་པ་ཡིན་དུས། དེ་ནས་དང་པོ་ཅིག་རླུང་རོ་ཟེར་དེ་མ་དྲན་པ་ཡིན་ན་ཡང་ད་གཉིས་པ་གསུམ་པ་དེ་ཚོ་ལ་དྲན་ཡོང་ཡག་གི་ད་དགོས་པ་ཡོད་པ་རེད། དེ་ཡིན་དུས་ཡང་ད་ལས་དང་པོ་པ་ཡིན་ན་དགུ་ཕྲུགས་འདྲ་པོ་དེ་ཚོ་ཅིག་བྱས་བཞག་པ་ཡིན་ན་ཏོག་ཙམ་ཡག་མེད་འགྲོ་བསམ་བསམ་དེ་འདྲས་འདུག་ཟེར། དེ་རེད། དེ་ནས་ད་ཡ་ད་རླུང་རོ་དགུ་ཕྲུགས་སུམ་ཕྲུགས་བསལ་དུས་ག་འདྲས་ཅིག་བསལ་དགོས་པ་རེད་ཟེར་ན། དེ་ནས་ད་འདི་འདྲས་བྱེད་དགོས་པ་རེད། ད་ཕྱག་གཡོན་པ་ར་རེད། ཕྱག་གཡོན་པ་ར་པོ་ཡིན་ན་ད་འདི་ད་སྤྲིན་མཛུབ་ཟེར་གི་རེད་པ། ང་རང་ཚོ་དེ་མཆོད་པ་ཕུལ་དེ་ཡག་གི་མཛུབ་གུ་དེ་རེད། མཛུབ་གུ། ད་དེ་གི་རྩ་བ་དེ་མཐེ་བོང་དེ་མར་ལེན་དགོས་པ་རེད། འདི་རྩ་བ་དེ་འདུག་སེ་མར་ལེན། དེ་ནས་ད་མཛུབ་བཞི་དེ་དེ་སྒང་དུ་ཚུར་རོལ་དགོས་རེད། བསྐུམ་དགོས་པ་རེད། དེ་ལ་རྡོ་རྗེ་ཁུ་ཚུར་ཟེར་གི་རེད། ད་ནི་རྡོ་རྗེ་ཁུ་ཚུར་དེ་འདི་འདྲས་བྱས་ནས་རང་གི་བརླ་རྩ་བརླ་རྩ་བོ་ཆེ་ཟེར་དེ་ཡོད་པ་རེད། དེ་འདྲ་བརླ་རྩ་བརླ་རྩ་དེ་མར་ཤུགས་ཆེ་ལ་ལ་ཅིག་མར་ལེན་དགོས་ཀྱི་ཡོད་རེད། དེ་རེད། དེ་ནས་ལ་གཡོན་པ་དེ་ག་རེ་རེད་ཟེར་ན། གཡས་པ་ག་རེ་རེད་ཟེར་ན། ད་ད་གིན་ནང་བཞིན་བྱས་ད་འདི་སྲིན་མཛུབ་ཀྱི་རྩ་བ་དེ་མཐེ་བོང་གི་ཕར་ལེན། དེའི་ཐོག་ཏུ་འདི་ཚོ་གསུམ་ཚུད་དགོས། འདི་ཡར་བརྐྱང་དགོས་ཡོད་རེད། ད་འདི་བརྐྱང་དགོས་ཡ་ཁོ་རང་ཡང་དམིགས་བསལ་གྱི་ལས་ཀ་ཡོད་རེད་བ། ད་འདི་འདྲའི་བྱས་མར་ལེན། དེ་ནས་པུས་མོ་ཐོག་དེ་བཞག་འདུག་སེ་མར་ལེན། དེ་ནས་དེ་ཡར་ལེན་ཡོང་དུས་ད་འདུག་སེ་ཡར་འཁྱེར་ཡོང་ནས་དེ་ནས་ཟེར་རླུང་རོ་ཅིག་བསལ། དེ་ནས་དབུགས་ཡར་འཇབ་དུས་དེ་ཚུར་གློད་བཞག་ན་འགྲིག་གི་རེད། དེ་ནས་གཉིས། དེ་ནས་གསུམ་ཟེར་མར་བསལ་དགོས་རེད། དེ་ནས་དེ་ཚོ་བསལ་དུས་ད་གཙོ་བོ་ང་རང་ཚོ་སྣ་ཁུང་ནས་དབུགས་བཏང་ཡ་དེ་རྐྱང་རྐྱང་མ་རེད། དེ་སྐབས་དུ་ག་རེ་བསམ་དགོས་པ་རེད་ཟེར་ན། ད་རང་གི་རྒྱུད་ལ་ཡོད་པའི་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉམས་ཆག་དེ་ནས་སེམས་མ་སྐྱིད་པ་དང་མ་ཞི་བ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་དག་ཐམས་ཅད་རང་གི་སྣ་ཁུང་ནང་ནས་མར་རླུང་ནག་པོ་རྣམ་པ། དཔེར་ན་མི་ཁ་ཤས་ཀྱིས་ཐ་མག་འཐེན་དུས་སྣ་ཁུང་ནང་ནས་མར་ཐ་མག་གློད་ཡོང་གི་འདུག་ནག་ཉི་ལི་ལི་ཅིག་གློད་ཡོང་གི་འདུག་དེ་ནང་བཞིན་གྱི་རང་གི་སྣ་ཁུང་ནང་ནས་མར་སྡིག་སྒྲིབ་ཉམས་ཆག་དེ་དག་ཐམས་ཅད་མར་དག་སོང་། མར་ཐོན་སོང་བསམ། མར་འདུག་སེ་མར་ད་རླུང་བཏང་གིན་བཏང་གིན་དེ་ནས་བསམ་བློ་ད་དེ་འདྲ་ཅིག་བཏང་། སྒོམ་དེ་འདྲ་ཅིག་སྐྱོན་དགོས་པ་རེད། རེད། དེ་ནས་དེ་འདྲ་བྱས་ནས་རང་སྣ་ཁུང་ད་གཡོན་པ་ནང་ནས་དབུགས་གསུམ་དང་། དེ་ནས་ད་རྒྱས་པ་རྒྱག་དགོས་རེད། མཛུབ་གུ་དེ་ནས་རྒྱས་པ་རྒྱག་དགོས་ཡོད་རེད། ད་ད་གིན་ད་གཅིག་པ་གཅིག་རྐྱང་རེད། ད་འདི་འདུག་སེ་ཕར་ལེན། དེ་ཚོ་བཞི་ཚུགས་དེ་གང་དུ་ཚུགས་དགོས། དེ་འདི་གཡས་པ་དེ་བརླ་རྩ་བོ་ཆེ་འདི་མར་ཤུགས་ཆེ་ལ་ལ་ལེན། ད་འདི་ཡང་དེའི་ཐོག་ལ་པུས་མོ་གི་ཐོག་ཏུ་བཞག་དེ་འདི་འདྲའི་ཅིག་ཡར་འཁུར་ཡོང་ཡང་། ཚུར་ལ། གཉིས། གསུམ། མར་བཏང་དགོས་པ་རེད། དེ་ས་དབུགས་བཏང་དུས་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནས་རང་གི་རྒྱུད་ལ་ཡོད་པའི་སྡིག་སྒྲིབ་ཉམས་ཆག་དེ་ནས་སེམས་མ་སྐྱིད་པ་དང་མ་ཞི་བ། ད་ནད་གདོན་སྡིག་སྒྲིབ་དེ་ནས་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་ཚང་མ་རང་གི་སྣ་སྒོ་ནང་ནས་མར་དུ་བ་རྣམ་པ་ནག་པོ་རྣམ་པ་ནང་བཞིན་ཆགས་ནས་མར་དོན་སོང་བསམ་དགོས་པ་རེད། དེ་ནས་དབུགས་འདྲ་པོ་བཏང་དུས་ད་དབུགས་དེ་ཚོ་བཏང་སྟངས་འདྲ་པོ་བྱས། དཔེར་ན་ནས་ཀྱི་འབྲུ་ལྟ་བུ་དེ་འདྲ་ཅིག་བཏང་དགོས་ཟེར། དང་པོ་མར་ཆུང་ཆུང་བྱས། དེ་ནས་སྐེད་པ་སྦོམ་པོ་འདྲ་པོ་བྱས། མཐའ་མ་མར་ཆུང་ཆུང་འདྲ་པོ་དེ་འདྲ་ཅིག་བཏང་དགོས་རེད་ཟེར་ཏེ་གསུངས་ཡོད་པ་རེད། དེ་ནས་དེ་འདྲ་རེད། དེ་ནས་དཔེར་ན་ད་ལག་པ་ཏོག་ཙམ་ཡར་འཁྱེར་ཡོང་དུས་ད་ཏོག་ཙམ་བཟོ་ལྟ་འདྲ་པོ་བཟོ་སྙིང་རྗེ་མོ་འདྲ་པོ་དེ་འདྲ་དགོས་བསམ་ན་དེ་སྐོར་ར་རྒྱབ་ཀྱི་ཏོག་ཙམ་ཡར་ཡོང་ནའི་འགྲིག་རེད། དེ་ནས་དེ་མ་ཡིན་པའི་ད་དེ་ཚོ་ག་རེ་ནས་དེ་དགོས་མེད་ཟེར་བསམ་ན་ཡང་སོ་སོ་ཡང་ཁ་ཐུག་ཁུ་བྱས་ནས་འགྲིག་རེད། དེ་དེ་འདྲའི་བྱེད་དགོས་པ་རེད། ད་དེ་གཉིས་ད་རེ་རེ་རེ་བྱས་སོང་བ་དེ་ལ་གསུམ། ད་ང་རང་ཚོ་གསུམ་འཕྲོ་གསུམ་འཕྲོ་བྱེད་དུས་ད་དྲུག་ཆགས་པ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན་ལག་པ་གཉིས་ཀ་དེ་དེའི་སྒང་དེ་ག་རེ་ལབ་དགོས་རེད། སྲིན་མཛུབ་དང་གི་དེ་སྲིན་མཛུབ་གཉིས་ཀྱི་རྩ་བ་དེ་མར་མནན། མཐེ་བོ་གཉིས་ཀྱི་དེ་ཚུར་བྱས། དེ་ནས་བཞི་པོ་དེ་ཚུར་བསྐུམ། དེ་འདྲ་བྱས། དེ་རྡོ་རྗེ་ཁུ་ཚུར་རེད། དེ་ནས་རྡོ་རྗེ་ཁུ་ཚུར་དེ་བརླ་རྩ་བོ་བྱས། སྙིང་ག་བརླ་གཡས་གཡོན་གྱི་རྩ་བོ་བྱས། སྙིང་ག་མར་རྩ་ཆེན་ཞིག་ཡོད་ཟེར་གོ་རེད། བརླ་རྩ་དེ་མར་ཤུགས་ཆེ་ལ་ལ་མར་ལེན། དེ་ནས་སྣ་ཁུང་གཉིས་ཀ་ནས་མར། དབུགས་བཏང་། ད་དབུགས་བཏང་དགོས་ཡ། དེ་ནང་ལོགས་ལ་ད་དབུགས་བཏང་དུས་གཙོ་བོ་ད་བསམ་དགོས་ཀྱི་ཡོད་རེད། སེམས་ནང་ལ་ད་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉམས་ཆག་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དང་། དེ་ནས་རང་གི་སེམས་མ་སྐྱིད་པ་དང་མ་ཞི་བ་ལ་སོགས་པ་ད་དེ་དག་ཐམས་ཅད་རང་གི་སྣ་ཁུང་ནང་ནས་མར་དོན་སོང་བསམ། དུ་བ་ནག་པོ་རྣམ་པ་ནང་བཞིན་བྱས་ནས་མར་སང་སང་སང་བྱས་ནས་མར་དོན་སོང་བསམ། དེ་འདྲའི་བསམ། དེ་བསམ་ཚར་ད་རླུང་རོ་དགུ་ཕྲུགས་བསལ་ཚར་དེ་ཏོག་ཙམ་ད་ལས་ཀྱི་བསྡད་ནས། དེ་ནས་ཏོག་ཙམ་ལག་པ་ཚུར་འཁྱེར་ཡོང་ན་འགྲིག་གི་རེད། ཏོག་ཙམ་ཚུར་འཁྱེར་ཡོང་དུས་ད་རང་གི་ད་ཏོག་ཙམ་མར་བསམ་འགྲོ་སེལ་རླུང་རོ་སེལ་འགྲོ་དུས། དེ་ནས་རང་གི་གཟུགས་པོ་དེ་ཚོ་ཡིན་ན་ཡང་བདེ་ཞིག་པོ་ཤིག་སེ་རིག་པ་དྭངས་སང་ངེ། དེ་ནས་རང་གི་ལུས་དེ་ཡང་ད་ལྟ་ནང་བཞིན་དེ་འདྲ་མ་ཡིན་པ། དེ་ནས་དཔེར་ན་ཕྱི་གསལ་ནང་གསལ་ཤེལ་གྱི་བུམ་པ་ལྟ་བུ། དཔེར་ན་ཤེལ་གྱི་བུམ་པ་དྲི་མ་མེད་པ་ལྟ་བུ་དེ་འདྲ་ཅིག་ཆགས་སོང་བསམ་ནས་དེ་ནས་ལས་ཀྱི་བསྡད་དགོས་ཀྱི་ཡོད་པ་རེད། དེ་འདྲའི་ཅིག་བསམ། དེ་ནས་ད་དེ་ཡན་ཆད་དེ་ག་རེ་རེད་ཟེར་ན། ད་ལུས་གནད་དང་ངག་གནད་གཉིས་ཕྱིན་པ་རེད། ད་ཡིད་གནད་རེད། ད་ཡིད་གནད་དེ་ལ་ག་རེ་རེད་ཟེར་ན། ད་སེམས་ཀྱི་གྲ་སྒྲིག་ཟེར་ན་འདྲ། ཡིད་གནད་ཟེར་ན་དེ་ག་རེ་གོ་དགོས་ཡོད་པ་རེད་ཟེར་ན། དེ་ནས་ཡིད་གནད་དེ་ལ་ད་ཀུན་སློང་བཅོས་པ་དང་གསོལ་བ་འདེབས་པ་ཟེར། ཀུན་སློང་བཅོས་པ་ཟེར་དེ་ག་རེ་ཟེར་གི་རེད་ཟེར་ན། ད་རང་གི་བསམ་པ་ཅིག་བཅོས་ཡ་དེ་རེད། བསམ་པ་ག་འདྲ་རེད་འདུག་བརྟག་དཔྱད་བྱེད་ཡ། དེ་ནས་བསམ་པ་སྡུག་ཅག་དེ་ཚོ་ཕར་མེད་པ་བཟོས། དེ་ནས་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་ཚོ་རྩིས་ཟིན་ཡ་བྱེད་ཡ་དེ་ལ་ཀུན་སློང་བཅོས་པ་ཟེར་དགོས་རེད། དེ་ནས་རང་གི་ཁ་ནང་ལ་ཚུར་ལོག་ནས་རང་གི་ད་ད་རེས་འདི་ནས་ངས་སྒོམ་ཅིག་རྒྱབ་བསམ་གི་འདུག་ད་སྒོམ་རྒྱག་ཡ་དེ་ག་རེ་གི་ཆེད་དུ་རེད་འདུག་ཟེར་བསམ་བློ་ཚུར་བཏང་དགོས་པ་རེད། དེ་ནས་རང་གི་སེམས་ནང་ལ་ད་ང་རང་དེ་ལུས་ལ་ན་ཚ་མེད་ཡ་དང་སེམས་སྐྱིད་པོ་ཡོང་ཡ་འདྲ་པོ་དང་། དེ་ནས་རང་གི་དེ་སི་རླུང་རྟ་རྒྱུག་ཡ་འདྲ་པོ་དེ་འདྲས་ཅིག་གི་གྲ་སྒྲིག་རེད་འདུག་ན། དེ་ཚོ་ལ་ཀུན་སློང་ད་ཆུང་ཆུང་རེད། དེ་ཚོ་ཡིན་ན་ཡོད་ཉན་གི་མ་རེད། དེ་ཚོ་ཕར་ཅིག་ལ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་ནས་དེ་མ་ཡིན་པ་རང་གི་དེ་ག་རེ་ལབ་དགོས་རེད། ཕྱི་ས་འདི་ས་ག་གེ་མེད་འཇོག་དམིགས་ཡུལ་འདྲ་འདུན་པ་འདྲ་དེ་ཚོ་ག་གེ་མེད་འཇོག་དེ་འདྲ་རེད་འདུག་ན། དེ་ལ་ལུང་མ་བསྟན་གྱི་བསམ་པ་ཟེར་གི་རེད་བ། དེ་ཚོ་ཡང་ཕར་སྤང་དགོས་པ་རེད། དེ་ནས་གཙོ་བོ་ག་རེ་རེད་ཟེར་ན། ད་ང་ད་རེས་འདི་ནས་སྒོམ་རྒྱག་ཡ་དེ་ང་རང་གི་སྤྱི་ཁོག་གི་ཆེད་དུ་མ་ཡིན་པ། དེ་ནས་མ་གི་སེམས་ཅན་ཐམས་ཅད་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ། དེ་ནས་ནམ་ཞིག་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡག་གི་ཆེད་དུ་ངས་འདི་ནས་ཅིག་སྒོམ་རྒྱག་གི་ཡིན་ཟེར། དེ་ནས་འཁོར་བ་ལ་གནས་བསྡད་པའི་སེམས་ཅན་སྡུག་བསྔལ་མྱོང་བསྡད་པ་དེ་ཚོ་ལ་སྙིང་རྗེ། དེ་ཚོ་ཐམས་ཅད་ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡག་གི་ཆེད་དུ་དེ་ངས་འདི་ནས་སྒོམ་ཅིག་རྒྱག་གི་ཡིན་བསམ་ཡག་གི་བསམ་པ་དེ་འདྲའི་ཅིག་སྐྱེ་དགོས་པ་རེད། ད་དེ་ལ་ཀུན་སློང་བཅོས་ཡག་ཁོ་ད་བསྒྱུར་བཅོས་བཏང་ཡག་ད་མདོར་བསྡུས་ཅིག་རེད། དེ་ནས་ད་ཡིད་གནད་ནང་གི་ད་དོན་དག་གཉིས་པ་དེ་ག་རེ་རེད་ཟེར་ན། དེ་ནས་ད་གསོལ་བ་འདེབས་པ་དེ་རེད། དེ་ནས་གསོལ་བ་འདེབས་པ་དེ་ག་རེ་གསོལ་བ་འདེབས་དགོས་པ་རེད་ཟེར་ན། སྤྱིར་བཏང་ད་རང་རང་སོ་སོ་གསོལ་བ་འདེབས་ས་མང་པོ་ཅིག་ཡོད་དགོས་རེད། དེ་ནང་དེ་ད་གཙོ་བོ་ད་ད་རེས་འདི་ནས་ད་ང་རང་ཚོའི་བསྟན་པ་འདིའི་བདག་པོ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་ལ་གསོལ་བ་བཏབ་ན་འགྲིག་གི་རེད། དེ་ནས་རང་གི་རྩ་བའི་བླ་མ་དང་དབྱེར་མ་མཆིས་པ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ལ་གསོལ་བ་འདེབས་ན་འགྲིག་གི་འདུག་ཟེར། འོ་ན་ད་གསོལ་འདེབས་བྱེད་དུས་ག་འདྲས་བྱེད་དགོས་པ་རེད་ཟེར་ན། དེ་ནས་ད་རང་གི་མདུན་གྱི་ནམ་མཁའ་དུ་བ་ལ་སངས་རྒྱས་ཤཱཀྱ་ཐུབ་པ་ད་ང་ཚང་མ་གིས་ཤེས་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ད་སྒོམ་དགོས་པ་རེད། དེ་ནས་མདུན་གྱི་ནམ་མཁའ་ཟེར་དུས་ག་པར་ཞིག་རེད། ས་ཕྱོགས་ག་པར་རེད། ག་འདྲས་བྱེད་སྒོམ་དགོས་རེད་ཟེར་ན། ད་རང་གི་སྤྱི་བོའི་གཙུག་ནས་ཡར་གྲུ་གང་སོང་བ་སོང་ས། དེ་ནས་དེ་ཡར་གྲུ་གང་སོང་དུས་ཕར་གྲུ་གང་ཕྱིན་ས་དུ་བ་ལ་མདུན་གྱི་ནམ་མཁའ་ཟེར་གི་རེད། ད་དེ་དག་ཟེར་ལ་སྒོམ་ཡག་གི་ནི་འགྲིག་གི་རེད། དེ་ནས་དེ་ལ་ག་འདྲས་ཅིག་སྒོམ་དགོས་པ་རེད་ཟེར་ན། དེ་ནས་དང་པོ་ད་ནི་མེ་ཏོག་པད་མ་འདབ་མ་མང་པོ་ཅིག་མེ་ཏོག་པད་མ་འདབ་མ་མང་པོ་ཅིག་དང་པོ་རང་གི་སེམས་ལ་དེ་འདྲས་ཅིག་ཡོད་པ་སྒོམ། དེ་ནས་དེའི་ཐོག་ཏུ་ཟླ་བ་གི་གདན། དཔེར་ན་ཉ་གང་བ་ཞིག་ཟླ་བ་གི་གདན་སྒོར་ཆི་ལི་དེ་འདྲ་ཅིག་སྒོམ། དེ་ནས་ད་པད་མ་གི་གདན་དེ་ཟླ་བ་གི་མ་དེ་ཅིག་གསུམ་ཆ་གཉིས་འདྲ་པོ་ཅིག་མར་ལེན་ཡོད་ཡ་དེ་འདྲའི་ཅིག་སྒོམ། དེ་ནས་དེའི་ཐོག་ཏུ་སངས་རྒྱས་ཤཱཀྱ་ཐུབ་པ། དེ་ནས་སྐུ་མདོག་སེར་པོ་ད་གསེར་སྦྱངས་བཙོ་མ་ལྟ་བུ། དེ་ནས་ཕྱག་གཡས་མཉམ་བཞག་གི་ཕྱག་རྒྱ་དང་གཡོན་དེ་ལྷུང་བཟེད་བདུད་རྩི་གང་བ་བསྣམས་པ་དེ་འདྲ་ཅིག་དེའི་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བསྡད་ཡ་ད་དེ་ང་ཚོ་ཧ་གོ་གི་རེད་བ། འོ་ད་དེ་འདྲའི་ཅིག་རང་གི་མདུན་དུ་སྒོམ། དེ་ནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་དེ་ནས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་སྤྲས་བསྡད་མཁན། དེ་ནས་སྐུ་ལུས་ལ་འོད་དང་འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་མཁན་དེ་འདྲའི་ཅིག་རང་གི་མདུན་གྱི་ནམ་མཁའ་དུ་བ་ད་འཇའ་འོད་ཀྱི་ཀློང་དུ་བཞུགས་ཡོད་བསམ། ད་དངོས་སུ་དེ་འདྲ་ཅིག་རང་གི་ད་སྒོམ་ཐུབ་ན་རེད། མ་ཐུབ་ན་རེད། ད་དངོས་སུ་རང་གི་མདུན་དུ་བཞུགས་ཡོད་བསམ་ནས་རང་གི་ཡིད་ཆེས་ཀྱིས་གསོལ་བ་འདེབས་ན་འགྲིག་རེད། དེ་ནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་རང་གི་གསོལ་བ་སུས་བཏབ་ན། དེ་ནས་རང་གི་སུ་གིས་བསྒོམ་ན་ཡང་དེ་ལ་སུ་གི་དད་པ་ཡོད་ན་དེའི་མདུན་ལ་བཞུགས་ཡང་བཞུགས་བསྡད་དགོས་རེད། དེ་བཞུགས་ཡོད་ཡ་ག་འདྲས་གསུངས་ཡོད་པ་རེད་ཟེར་ན། གང་གིས་མོས་པ་ཡིས་བྱས་པ། དེའི་མདུན་དུ་ཐུབ་པ་བཞུགས། དབང་བསྐུར་བྱིན་གྱིས་བརླབས་པར་འགྱུར་ཟེར་དེ་འདྲས་གསུངས་ཡོད་པ་རེད། ད་དེ་ནང་དོན་འདྲ་རྡོག་རྡོག་ག་རེ་རེད་ཟེར་ན། ད་ནི་སུས་གསོལ་བ་འདེབས་ན་ཡང་སུ་གིས་དད་པ་བཞག་སུས་བསྒོམས་པ་ཡིན་ན་ཁོ་རང་དེ་ལྟ་བུ་དེ་གི་མདུན་དུ་བཞུགས་བསྡད་ཀྱི་ཡིན། ང་ལ་ཐུགས་ཀྱི་ཉེ་རིང་འདྲ་པོ་དེ་འདྲ་ཡོད་པ་མ་རེད་ཟེར་དེ་གསུངས་བསྡད་ཡ་དེ་འདྲ་ཅིག་རེད། དེ་དུས་དེ་ནས་རང་གི་མདུན་དུ་ད་སྒོམ་ཐུབ་ན་རེད་མ་ཐུབ་ན་རེད། རང་གི་མདུན་དུ་དངོས་སུ་བཞུགས་ཡོད་ཟེར། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར། ད་ང་རང་གི་སྒོམ་བསྡད་ཡ་འདི་ལས་ལྷག་ཅང་མེད་ཟེར། དེ་ནས་དེ་འདྲའི་ཅིག་གི་སྒོ་ནས་རང་ཡིད་ཆེས་ཀྱི་ཐོག་ནས་དེ་འདྲའི་ཅིག་དད་པ་བཞག་དགོས་པ་རེད་ཟེར། དེ་ནས་ད་དེའི་ཐོག་ནས་རང་གི་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཁྱེན་མཁྱེན། ད་སྐྱབས་དང་གྱུར་པ་མགོན་དང་དཔུང་གཉེན། ཐབས་དང་ཐུགས་རྗེ་རེ་ས་སྐྱབས་གནས། ཁྱེད་མ་གཏོགས་མེད་ཟེར། ད་ཁྱེད་ཤེས། ང་སྐྱིད་སྡུག་ལེགས་ཉེས་ག་རེ་ཅིག་ཡོང་བས་ན་ད་ཁྱེད་མཁྱེན་ཁྱེད་ཤེས་ཟེར། དེ་ནས་རང་གི་ཡང་སྐྱབས་སུ་ཡག་པོ་འགྲོ་ཡ། དེ་ནས་དེའི་ཐོག་ཏུ་གཙོ་བོ་ག་རེ་རེད་ཟེར་ན། ད་ང་དེ་རིང་འདི་ནས་མ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སྒོམ་ཅིག་རྒྱག་གི་ཡིན་ཟེར། དེ་ནས་སྒོམ་ག་རེ་ཅིག་རྒྱག་གི་ཡོད་ན། དཔེར་ན་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་ནས་དེ་མ་ཡིན་པ་བློ་ལྡོག་རྣམ་པ་བཞི་ལ་སོགས་པ་དེ་ག་རེ་ཅིག་སྒོམ་དགོས་ཡོད་ན། ད་སྒོམ་འདི་ཟེར། ང་རང་གི་ད་ལྟ་གི་སྒོམ་འདི་ཡ་འདི་དེ་ནས་སྒོམ་ཡང་དག་པ་ཅིག་དང་སྒོམ་ན་སྒོམ་གོ་ཆོད་པ་ཅིག་སྒོམ་འདི་བར་ཆད་ཀྱི་ཡང་ད་ག་རེ་ལབ་དགོས་རེད། བར་དུ་གཅོད་མ་འགྲོ་བ་ཅིག་དེ་ནས་དེའི་སྒོམ་འདི་ནང་ལོགས་ལ་རྣམ་རྟོག་ཡག་པོ་ཅིག་མི་སྐྱེ་བ་ཅིག་དེ་ནས་སྒོམ་འདི་ཡང་དག་པ་ཅིག་ཡོང་བ་ཅིག་གི་ཐུགས་རྗེ་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་ནས་ང་རང་གི་སྒོམ་འདི་ཡང་འདི་ཡང་སྒོམ་དེ་ཡང་ཡང་དག་པ་ཅིག་སྒོམ་ནས་སྒོམ་གོ་ཆོད་པ་ཅིག་དེ་ནས་སྒོམ་འདི་ཡང་གདན་ཐོག་འདིའི་ཐོག་ཏུ་ང་རང་ལ་སྒོམ་ཡག་པོ་ཅིག་ཡོང་ཡ་ཅིག་གི་ཐུགས་རྗེ་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་མྱུར་བ་ཉིད་དུ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། དེ་ནས་རང་གི་རབ་ན་དེ་ནས་མིག་མཆི་མ་འཁྲུགས་པ་ལུས་བ་སྤུ་ཟིང་བ་དེ་འདྲའི་ཅིག་གི་སྒོ་ནས་གསོལ་བ་འདེབས་ཡག་དེ་ཡག་པོ་ཅིག་ཡོང་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། དེ་ནས་རང་གི་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་དེ་ཡག་པོ་ཅིག་འདེབས་སོང་དོ་སོང་པས་ན། དེ་ནས་ད་དེ་གི་བྱིན་རླབས་གིས་རང་གི་སྒོམ་དེ་ཡང་དེ་ནས་བར་ཆད་མི་ཡོང་བ། དེ་ནས་སྒོམ་དེ་ཡང་ཡག་པོ་ཡོང་དེ་ཡ། སྒོམ་ནང་ལ་ཡང་རྣམ་རྟོག་མང་པོ་མི་སྐྱེ་བ་དེ་འདྲའི་ཡོང་ཡག་གི་རྒྱུ་མཚན་ཧ་ལས་པ་ཡོད་དེ་ཡ། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་རང་གི་གསོལ་བ་ཡག་པོ་དེ་འདྲ་ཅིག་འདེབས་དགོས་པ་རེད། དེ་རེད་གསུངས་རེད། དེ་ནས་ད་གསོལ་བ་དེ་འདྲ་ཅིག་འདེབས། དེ་ནས་སྐྱབས་འགྲོ་དང་དེ་འདྲ་བྱས་ནས་བྱས་ཚར་དུས། དེ་ནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ད་འོད་འཇའ་འོད་ཀྱི་ཀློང་དུ་བཞུགས་ཡོད་ར། འོད་དང་འོད་ཟེར་དེ་ཚོ་ཐད་ཀ་ནས་ཚུར་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་ལ་མར་ཐིམ་སོང་བསམ། དེ་ནས་གདན་དང་དེ་ཚོ་ཚང་མ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཐིམ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་ཕར་ཕར་བྱས་ནས་ད་འོད་དེ་ཚོ་ཕར་ཕར་བསྡུས་ནས། དཔེར་ན་ད་འོད་རིལ་རིལ། དཔེར་ན་སྲན་མ་འདྲ་པོ། ད་སྒོ་ང་བྱ་སྒོང་འདྲ་པོ། ད་དེ་འདྲ་ཅིག་རིལ་རིལ་གྱི་འོད་ཟེར་ཁ་དོག་ད་དཀར་སེར་དམར་སྐྱ་མཐིང་ག་ལ་སོགས་པ་དེ་འདྲ་གི་བདག་ཉིད་ཅན་གྱི་ད་འོད་ཟེར་ཆུང་ཆུང་རིལ་རིལ་སྲན་མ་འདྲ་པོ་དེ་འདྲ་ཅིག་ཆགས་སོང་བསམ་དགོས་རེད། ད་གིན་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་རང་གི་མདུན་ལ་སྒོམ་བསྡད་ཡ་དེ། དེ་ཚུར་ཡོང་། ད་དེ་འོད་ཟེར་རིལ་རིལ་སྲན་མ་འདྲ་པོ་དེ་ཚུར་ཡོང་ནས། དེ་ནས་རང་གི་སྤྱི་གཙུག་ནས་མར་ཞུགས་སོང་བསམ་དགོས་རེད། ད་རང་གི་སྤྱི་གཙུག་ནས་མར་སོང་ནས། དེ་ནས་རང་གི་ལུས་ཀྱི་གཡས་བརྒྱུད་ནས་མར་སོང་། ད་ནི་རང་གི་སེམས་ནང་ལོགས་ལ་མར་ཐིམ་སོང་བསམ། ད་རང་གི་སེམས་དེ་དང་ད་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ད་ཐུགས་དེ་ཉིད་ད་ཅིག་ཁ་ཁ་སེ་ཡ་མེད་འཇོག་དཔེར་ན་ཆུ་ནང་ལ་ཆུ་བླུགས་བསྡད་པ་ནང་བཞིན་དེ་འདྲ་ཅིག་ཆགས་སོང་བསམ་ནས། དེ་ནས་རང་གི་ག་གེ་མ་བསམ་པ་ཅིག་དེ་ནས་རྣམ་རྟོག་གཞན་ག་གེ་མ་བསམ་པ་བྱས་ནས་དེ་ཏོག་ཙམ་མར་དེའི་ངང་ལ་བཞག་བཞག་ན་འགྲིག་གི་རེད། འོ་ད་དེ་འདྲའི་བྱས་ནས་དེ་ནས་རང་གི་ཏོག་ཙམ་མར་བཞག་ད་རྣམ་རྟོག་ག་གེ་སྐྱེ་མ་བཅུག་ག་གེ་མ་བསམ་པ་བྱས་ཏོག་ཙམ་བསྡད་དགོས་པ་རེད། དེ་བསྡད་སོང་དུས་དེ་ནས་ཅང་རྒྱུན་རིང་པོ་བསྡད་ཐུབ་མ་རེད། ཡང་རྣམ་རྟོག་སྐྱེ་ཡོང་གི་རེད་བ། ད་ནི་དེ་འདྲའི་སྐྱེ་ཡོང་དུས་དེ་ནས་ད་གཟོད་སྒོམ་རྒྱག་དགོས་པ་རེད། དེ་ནས་ང་རང་ཚོ་ད་ཐུགས་ཡིད་བསྲེ་ཡ་ད་དེ་ཚོ་མར་ལབ་ཡོང་དུས། དེ་ནས་ཏོག་ཙམ་སྒོམ་ཡོང་དུས་ནི་དབུ་མ་ཆེན་པོ་དང་ཕྱག་རྒྱ་ཆེན་པོ། རྫོགས་པ་ཆེན་པོ་ལ་སོགས་པ་སྒོམ་ཡག་པོ་ཡོད་པ་ཡིན་ན། ད་ནི་དེ་ཚོ་ནང་ལ་ད་རི་ངོ་སྐྱོང་ཡ་ཟེར་ཡ་འདྲ་པོ་འདྲ་མིན་པ་མང་པོ་ཅིག་བཤད་ཡ་ཡོད་རེད། ད་དེ་ཚོ་ཞེ་དྲག་གིས་མ་ཤེས་པ་ཡིན་ན། ད་ནི་ད་གིན་གོང་དུ་ཞུས་པ་ནང་བཞིན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ད་འོད་རེ་རེ་དེ་མར་སོང་། རང་གི་ལུས་པོ་ནས་མར་བརྒྱུད། དེ་ནས་རང་གི་སེམས་དང་དབྱེར་མེད་པ་མར་འདྲེས་སོང་བསམ་ནས། དེ་ནས་གཞན་དག་བསམ་བློ་ག་གེ་མ་བཏང་བ་ཅན་དེ་ལས་བསྡད་ཡ། དེ་འདྲ་བྱས་བྱས་བཞག་པ་ཡིན་ན་དེ་ནས་འགྲིག་གི་ཡོད་པ་རེད། ད་ནི་དེ་ཡང་ཕྱོགས་དེ་ག་རེ་རེད་ཟེར་ན། ད་ཐུན་གྱི་སྔོན་འགྲོ་ཟེར་གི་རེད། ཐུན་གྱི་སྔོན་འགྲོ། ད་ནི་རང་གི་སྒོམ་ག་རེ་ཅིག་བརྒྱབ་པ་ཡིན་ན་ཡང་། དེ་ནས་ད་གྲ་སྒྲིག་དེ་ཚོ་རྣམ་པ་གསུམ་དེ་ཡིན་གཅིག་མིན་གཅིག་ད་ཐུན་ག་རེ་ཅིག་བྱས་པ་ཡིན་ན་དེའི་སྔོན་ལ་འགྲོ་དགོས་ཡ། དེ་འདྲ་ཅིག་རེད། ད་དེ་ཡང་ཕྱོགས་དེ་ཐུན་གྱི་སྔོན་འགྲོ་རེད། དེ་ནས་ཐུན་གྱི་གཞུག་གུ་ད་ག་རེ་སྒོམ་དགོས་ཡ། དེ་ཚོ་ང་རང་ཚོ་ག་ལེ་ག་ལེ་མར་ངག་ཐོག་ནས་ཞུས་སྒྲ་འདྲ་པོ་ཅིག་བཏང་ཡོང་བས་ན་འགྲིག་གི་འདུག་དེ་ནས་བརྙན་འདྲ་པོ་ཅིག་མ་བཏང་ན་གལ་མི་འདུག་དེ་འདུག་དེ་ཚོ་ཡང་ངས་ག་ལེ་ག་ལེ་ཅིག་རྣམ་པ་ལ་མར་ཞུ་ཡོང་ཟེར་ཞུ་ཡ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།